འོ་ང་རང་ཚོ་ཚང་མ་ཡིན་ན་ཡང་དགེ་འདུན་པ་ཚང་མ་དགེ་འདུན་བཙུན་པ་བཙུན་མ་ཚང་མ་མི་གིས་ཕུད་བརྒྱབ་པ་དེ་ཟས་ནས་ད་ལྟ་སྐམ་པོ་ཆགས་ཡོད་ན་ཡང་ཞེ་དྲག་ཟ་མ་ཐུབ་ནས་སྐམ་པོ་ཆགས་ཡིན་གྱི་རེད། རྒྱགས་པ་ཆགས་ཡོད་ན་ཡང་ཐོས་པ་ཟས་ནས་རྒྱགས་པ་ཆགས་ཡོད་ཀྱི་རེད། དེ་ཡིན་དུས་དེ་ཚོ་ཚང་མ་ང་ཚོས་ཤེས་དགོས་རེད་མ་གཏོགས་ཀྱི་དེ་ཚོ་དཀོར་རེད་ད། འོ་རྗེ་བཙུན་མི་ལ་རས་པ་གིས་གསུངས་འདུག་བ། ང་གང་ལ་ཡང་མི་སྐྲག་དཀོར་ལ་སྐྲག་གསུངས་འདུག་བ། འོ་དེ་རེད། དེ་དཀོར་ཟེར་མཁན་དེ་དཔེ་མ་སྲིད་སྐྲག་པོ་རེད་ད། དངོས་གནས་ད་ལྟ་ང་ཚོ་ཡག་པོ་འདྲ་པོ་ཅིག་ཡོད་ཅིག་བསམ་བློ་བཏང་ཤེས་མཁན་འདྲ་པོ། དེ་ནི་དངོས་གནས་ཀྱི་ད་ཡར་ལ་དད་པ་ཡོད་མཁན་མར་ལ་སྙིང་རྗེ་ཡོད་མཁན་ཡག་པོ་འདྲ་པོ་ཅིག་ཡོད་ན། ད་དེ་མུ་མཐུད་ནས་ཉམས་ལེན་མ་བྱས་ན། དཀོར་རྐྱང་རྐྱང་ཟས་བསྡད་ན་ད་དཀོར་རྐྱང་རྐྱང་མ་གཏོགས་ཟ་ཡ་ཡོད་མ་རེད་བ། ག་རེ་ཟ། ང་དེ་ནི་ད་དེ་རྐྱང་རྐྱང་ཟས་བསྡད་ན་དེ་ནི་དཀོར་གྱི་སྒྲིབ་པ་གིས་བསྒྲིབས་ནས་སང་ཉིན་དེ་ནི་མི་དཀྱུས་མ་ལས་སྡུག་ཚ་ཅིག་ཞེ་སྡང་ཆེན་པོ་ཁོང་ཁྲོ་ཆེན་པོ་ང་རྒྱལ་ཆེན་པོ་ཕྲག་དོག་ཆེན་པོ་འོ་དེ་འདྲའི་ཆགས་འགྲོ་གི་རེད་ད། དངོས་གནས་ཆགས་ཀྱི་རེད་ད། དེ་ཡིན་དུས་དེ་ང་རང་ཚོ་ཚང་མ་གིས་ཚོགས་བསགས་སྒྲིབ་སྦྱང་དེ་རྟག་པར་བྱེད་དགོས་རེད། སྐད་ཅིག་གཅིག་ཀྱང་། ད་སྐད་ཅིག་ཟེར་དུས་དུས་མཐའི་སྐད་ཅིག་མ་ཟེར་གྱི་མེད་ད། ཡིན་ན་ཡང་ཉི་མ་གཅིག་ཀྱང་ང་ཚོ་གིས་དེ་ནི་ལྷོད་ཡངས་ཤོར་རྒྱུ་ཡོད་མ་རེད་ད། ལྷོད་ཡངས་ཤོར་ན་དེ་ནི་ད་ལྟ་ང་ཚོ་ལམ་ཡག་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་ན་གཅིག་ནོར་སོང་ན། འོ་དེ་ནི་འདི་ན་བི་ཧར་ལ་ལམ་ནོར་ན་དཔེ་བསགས་ཀྱི་འདུག་བ། འོ། ཆུ་ཚོད་1་གི་སླེབས་ཡག་གི་ས་ཆ་ལ་ལམ་ནོར་སོང་ན་ཆུ་ཚོད་2-3་འགོར་གྱི་འདུག་ཁ་སང་སྔོན་མ་ང་རྩ་ལས་ཁོ་རང་ཚོ་མི་གཅིག་སླེབས་སོང་། ཁོ་ཞེ་པོ་ཕྱི་པོ་ཆགས་སོང་། དེ་ནི་ད་ལམ་ནོར་སོང་ཟེར་གྱི་འདུག་འོ་དེ་རེད། དེ་འདྲ་པོ་རེད། ང་ཚོ་རྟག་པར་ལ་དེ་ནི་རིག་པ་བསྒྲིམས་ནས་མ་བསྡད་ན། བག་ཡོད་དྲན་ཤེས་མ་བྱས་ན་ལམ་གཅིག་ནོར་ན། འོ་དེ་ནི་རྦད་དེ་ཁོ་རང་སྐོར་ར་བརྒྱབ་ནས་དེ་ནི་སྔོན་མ་ཕྱིན་ཚར་བའི་གི་ད་ཐག་རིང་ཐུང་ག་ཚད་ཅིག་སླེབས་ཚར་ཡོད་ན་དེ་ཚོ་གང་ག་ལས་ཉིས་ལྡབ་སུམ་ལྡབ་ཅིག་ཡང་བསྐྱར་འགྲོ་དགོས་པ་ཆགས་ཀྱི་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་རྟག་པར་ལ་དྲན་ཤེས་བག་ཡོད་བྱེད་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་ཚང་མ། དེ་ནི་ད་ངས་མཐའ་སྡོམ་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཞུ་བ་དེ་དེ་ནི་ཚར་གཅིག་འདོན་གྱི་ཡིན། དེ་ནི་ཁྱེད་རྣམ་པས་ཡག་པོ་གསུང་རོགས་གནང་། འོ་དེ་ནི་འདི་ན་དབུ་མཛད་རྣམ་པ་གསུང་སྐད་ཡག་པོ་འདུག་དེ་ནི་གདངས་སྙན་པོ་བྱས་ནས་གསུང་རོགས་གནང་། དེ་ནི་ངེད་ཀྱིས་གདངས་གཅིག་རྒྱབ་ཀྱི་ཡིན། ངས་འདི་རྟག་པར་འདི་འདོན་གྱི་ཡོད། ཡིན་ན་ཡང་ང་ཆམ་པ་བརྒྱབ་ཤག་དེ་ཡིན་དུས་སྐད་ག་འདྲས་ཡོང་གི་ཡོད་མི་ཤེས། ཨ་ནི་ཁྱེད་རྣམ་པས་རམ་འདེགས་ཡག་པོ་གནང་ཨ།